སློབ་སྦྱོང་འདྲ་བོ་བྱེད་ཡ་དང་ཨ་ནི་ཅིག་ཉིན་རེ་བྱ་སྒོ་འདྲ་བོ་ག་རེ་རེད་ཟེར་བ་ཡིན་ན། ཞོགས་ཀས་ཆུ་ཚོད་5་པ་ལ་ཡར་བཞེངས་བརྡ་བཏང་གི་རེད། ཡར་བཞེངས་ནས་5་དང་ཕྱེད་ཀ་ནས་ཨ་ནི་7་པ་བར་དུ་ཚོགས་ཚོགས་གནང་གི་རེད། 7་པ་ནས་ད་མར་ཚོགས་ཀྱི་གྲོལ། ཚོགས་གྲོལ་ནས་ཨ་ནི་ཏོག་ཙམ་བར་གསེང་ཏོག་ཙམ་ཆུ་ཚོད་1་ཙམ་ཡོད་རེད། དེའི་རྗེས་ལ་ཆུ་ཚོད་8་པ་ནས་ཨ་ནི་ཆུ་ཚོད་12་དང་ཨ་ནི་སྐར་མ་15་བར་དུ་ཚོགས་ག་ཚ་འཛིན་གྲྭ་ཚོགས་གནང་གི་ཡོད་རེད། འཛིན་གྲྭ་གཙོ་བོ་དེ་ད་ང་ཚོ་དེ་མཚན་ཉིད་སློབ་སྦྱོང་བྱེད་དགོས་ར། མཚན་ཉིད་བྱས། ཨ་ནི་དེ་ནས་བོད་ཡིག་དེ་ནས་གི་ད་ཅིག་ཨིན་ཇི། ཨ་ནི་ད་ལྟ་དེ་གློག་ཀླད་འཛིན་གྲྭ་ཀམ་པུ་ཊར་དང་འོ་དེ་འདྲ་སྦྱང་གནང་གི་ཡོད་རེད། ཨ་ནི་ཆུ་ཚོད་12་དང་ད་དེའི་བར་དུ་དེ་ལ་ཡ་ཆུ་ཚོད་10་པ་ལ་གསོལ་ཇ་ཞིག་བཏང་གི་རེད། དེ་ནས་ཆུ་ཚོད་12་དང་སྐར་མ་15་ལ་ཨ་ནི་གཞི་ནས་ཉིན་གུང་ཞལ་ལག་བཏང་གི་རེད། ཉིན་གུང་ཞལ་ལག་གྲུབ་ནས་ཨ་ནི་ནམ་རྒྱུན་ཡིན་ན་ད་ཅིག་ཆུ་ཚོད་2་པ་ཟེར་བ་ལ་ཡང་ཆོས་ར་དེ་འདྲ་ཚོགས་གནང་གི་ཡོད་རེད། གནམ་གཤིས་ཏོག་ཙམ་གྲང་དུས། ཨ་ནི་ཚ་དུས་ཡང་ཅིག་ཕྱག་དཔེ་ཀློག་ཡ་དང་ཡང་ཕྱག་དཔེ་ཅིག་ཕ་གི་བློ་འཛིན་བྱེད་ཡ་རེད། ཡང་སྐྱོར་སྦྱང་བྱེད་ཡ་རེད། དེ་འདྲ་བྱས། ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ནས་ཆུ་ཚོད་4་དང་ཕྱེད་ཀ་བར་དུ་ད་དེ་གནང་གི་རེད། ག་རེ་ཟ། ཡང་ཚོགས་ཚོགས་གི་རེད། ཨ་ནི་ཅིག་ཚོགས་ཚོགས། དེ་ནས་ཆུ་ཚོད་4་དང་ཕྱེད་ཀ་ནས་ཞལ་ལག་བཏང་དེ་འདྲ་བྱེད་ཀྱི་ཡོད་རེད། སྤྱི་བཏང་གི་དགོན་པ་དེ་ད་མི་མང་རང་གི་ཕ་གི་ཨ་ནི་ཞབས་བརྟན་ཕུལ་བྱས། ཞབས་བརྟན་དེ་འདྲ་ཕུལ་ནས་ད་ག་རང་གི་ཨ་ནི་ཅིག་ཕ་གི་ཁ་སོ་རེ་འཚོ་བ་འདྲ་བོ་དེ་འདྲ་ཞིག་སྐྱོང་བསྡད་ཡོད་རེད་མ་གཏོགས། ཡང་དམིགས་བསལ་གྱི་སྦྱིན་བདག་ཞིག་དམིགས་བསལ་གང་ཡང་ཡོད་མ་རེད། ད་བཙུན་མའི་ལས་བྱ་ནས་དེ་བ་ཅིག་སློབ་སྦྱོང་བྱེད་ཡག་སྐོར་ལ་ད་དགེ་རྒན་གྱི་གསོལ་ཕོགས་རེད། དེ་ཚོ་དེ་འཕྲོད་བསྟེན་སྐོར་ལ་དེ་འདྲ་གནང་གི་ཡོད་རེད།